མཛའ་ཞིང་བརྩེ་བའི་སྤྱང་ཀི་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི་གྲུབ་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོའི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་69བ། རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་བསྒྲུབས་པའི། མདོ་རྒྱུད་རྒྱ་མཚོའི་དཔལ་ལ་དབང་བསྒྱུར་ཞིང་། བློ་བཟང་ཆོས་ཀྱི་འདུན་ས་མཛེས་པའི་རྒྱན། འཇམ་དཔལ་རྒྱ་མཚོའི་ཞབས་ལ་གསོལ་བ་འདེབས་ཞེས་བསྔགས་པ། གྲུབ་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོ་བ་ནི། མདོ་སྨད་ཙོང་ཁའི་ཡུལ་དུ། མེ་ཕོ་སྤྲེའུའི་ལོ་ལ་སྐུ་འཁྲུངས། སྔོན་གྱི་བག་ཆགས་བཟང་བོའི་མཐུ་བརྟས་པར་གྱུར་པ། གཞོན་ནུ་ཉིད་ནས་དམ་པའི་ཆོས་འཚོལ་བའི་ཐུགས་བསམ་ཁོ་ན་བྱུང་ནས། ཟླ་བ་སྒྲོན་མེའི་མདོ་ལ་སོགས་པའི་མདོ་དང་བསྟན་བཅོས་མང་བོ་ཐུགས་ལ་བཟུང་། ཁྱད་པར་ཟླ་བ་སྒྲོན་མེའི་མདོ་རྒྱུད་དུ་ཞལ་འདོན་དུ་མཛད། ཡུན་རིང་བོ་ནས་ལམ་ལ་གོམས་པའི་མཐུས། སྐུ་ཚེ་འདིར་གཞན་གྱིས་བསྐུལ་བ་ལ་མ་ལྟོས་པར་ངེས་འབྱུང་གི་བསམ་པ་ཤུགས་དྲག་པས། རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་ནས། ཁས་བླངས་པའི་བཅས་མཚམས་རྣམས་མིག་གི་འབྲས་བུ་ལྟར་སྲུང་ཞིང་། དེའི་ཚེ་དམ་པའི་ཆོས་ཁོ་ནས་ཐུགས་དྲངས་པས། དགུང་ལོ་18ཙམ་ལ་དབུས་སུ་ཕེབས། གྲྭ་ས་རྣམས་སུ་བཞུགས་ན་སོ་སོའི་ལེ་ཚན་དང་མི་མང་གི་གཡེང་དོགས་ནས་དཔལ་འབྱོར་རྙེད་དཀའ་དང་ནམ་མཁའ་ཆ་མེད་དྲན་པས་རྒྱུད་བསྐུལ་ཏེ། རྟག་ཏུ་ངུ་ལྟར་ཆོས་འཚོལ་བའི་འདུན་པ་སྐྱེས་ཏེ། དགེ་བའི་བཤེས་གཉེན་མང་བོའི་ཞབས་ལ་གཏུགས་ནས། མདོ་སྔགས་ཀྱི་ལུང་མན་ངག་རྣམས་གསན་ཞིང་། ཁྱད་པར་རྗེ་བཙུན་ཙོང་ཁ་བ་ཆེན་པོའི་ཞབས་ལ་གཏུགས་ཏེ། མན་ངག་རྣམས་གསན་ནས། ཚེ་མཇུག་སྒྲུབ་པ་མཐར་ཕྱིན་པ་ཞིག་བྱེད་དགོས་པ་ནར་མར་བྱུང་། དེ་ནས་རྗེ་རིན་པོ་ཆེས་བདེ་བ་ཅན་དུ། རྒྱུད་བླ་མ་གསུང་གི་འདུག་པ་གསན་དུ་བྱོན་པས་ལེགས་པར་གོ་བ་བྱུང་གསུངས། དེ་ནས་རྗེ་རིན་པོ་ཆེས་གྲུབ་པའི་སྙིང་བོར་བྱེད་པ་ལ་ལམ་ཆ་ཚང་ལ་གོ་བ་རྙེད་དགོས། དེ་འོང་བ་ལ་ཤིང་རྟ་ཆེན་པོའི་གཞུང་རྣམས་ལ་སྦྱར་ནས། དྲི་མ་མེད་པའི་རིགས་པས་ལམ་དང་ལམ་མིན་འབྱེད་ཐུབ་པ་ཞིག་དགོས་པས། ཚད་མ་ལ་སོགས་པའི་གཞུང་ལུགས་རྣམས་ལ་སློབ་གསུང་བའི་བཀའ་ཕེབས་པ་ན། རྗེ་རིན་པོ་ཆེའི་བཀའ་ལྟར་བསྒྲུབས་ཏེ། གསང་ཕུ་ལ་སོགས་པའི་གྲྭ་ས་མང་བོར་གཞུང་ལུགས་རྣམས་ལ་སྦྱངས་ཏེ་འགྲེལ་བར་མཛད་ཅིང་། ཁྱད་པར་རྗེ་རིན་པོ་ཆེ་ཉིད་ལ་གཞུང་ལུགས་རྣམས་གསན་ཏེ་རིགས་པའི་ལམ་སྲོལ་རྙེད་པར་མཛད། དེ་ལྟར་གཞུང་ཆེན་མོ་རྣམས་ལ་ཐུགས་སྦྱོང་མཐར་ཕྱིན་པར་མཛད་དེ། ད་ནི་སྒྲུབ་པ་རྩེ་གཅིག་ཏུ་བྱ་དགོས་དགོངས་ནས། སྒོམ་ཁྲིད་རྣམས་བླ་མ་མང་བོ་ལ་གསན་ཞིང་། སྒོམ་ནས་མྱོང་བ་ཐོན་པར་མཛད། ཁྱད་པར་སྐྱོར་མོ་ལུང་དུ་བླ་མ་དབུ་མ་བ་དང་། རྗེ་རིན་པོ་ཆེས་འཇམ་དབྱངས་ཆོས་སྐོར་གྱི་བདེ་མཆོག་ནང་བྱུང་བ་བསྒོམས་པས། རྨི་ལམ་དུ་རི་བོ་རྩེ་ལྔ་སོགས་ཡུལ་ཁམས་མང་བོར་བྱོན་པ་སོགས་བྱུང་སོང་། དེ་ནས་བླ་མ་ཡོན་བཟང་བོའི་སར་བཞུགས་དུས་སུ། ད་སྟེ་འཇིག་རྟེན་མི་དང་མི་སྲིད། སྲས་མོ་དོའམ་ཁ་ཆེའི་ཡན་ལག་གན་དོ་ལའི་སྒྲུབ་གནས་སུ་ཕྱིན་ལ། ཚེ་དང་སྒྲུབ་པ་མཉམ་པ་ཞིག་བྱ་དགོངས་པར་བྱུང་། དེ་དུས་རྗེ་རིན་པོ་ཆེ་ཡང་གཙང་ཕྱོགས་ལ་ཕེབས། བླ་མ་དབུ་མ་བ་དང་མཇལ། རྗེ་བཙུན་གྱི་ཞལ་བརྡ་ལ་ཉན་བཤད་ལས་བྱ་བྲལ་གྱི་གསུང་བ་བྱུང་ནས། དེ་ལ་ཐུགས་ཐག་བཅད། རྗེ་རིན་པོ་ཆེ་སླར་གཙང་ནས་ཕེབས། དེ་དུས་བླ་མ་འདི་བའི་ཐུགས་ལ། རྗེ་རིན་པོ་ཆེས་བྱ་བྲལ་མཛད་ན་རྗེའི་ཕྱག་ཕྱིར་འབྲང་དགོས། དེ་ལས་ལྷག་པ་རང་གཞན་དུ་ཕྱིན་ཡང་མི་འོང་སྙམ་ནས་མཇལ་དུ་བྱོན། ངས་ཀྱང་སྒྲུབ་པ་བྱེད། ཁྱེད་རང་ཡང་ལམ་འབྲས་ཀྱི་ཆ་ལག་ལྷག་མ་རྣམས་ཞིག་ལ་ཤོག་གསུང་བས། དེ་ལྟར་མཛད་ནས་བྱོན་གསུངས། རྗེ་རིན་པོ་ཆེས་བྱ་བྲལ་ལ་འབྱོན་པའི་འཁོར་ཇི་ལྟར་ཐལ་རྗེ་བཙུན་ལ་ཞུས་དུས། བླ་མ་འདི་བ་དང་བླ་མ་འཇམ་དཀར་བ། བླ་མ་ཤེས་རབ་གྲགས། བླ་མ་རིན་རྒྱལ་བ། སློབ་དཔོན་བཟང་སྐྱོང་། བླ་མ་བྱང་སེང་བ། བླ་མ་འཇམ་དཔལ་བཀྲ་ཤིས། དབོན་པོ་དཔལ་སྐྱོང་རྣམས་ཁྲིད་གསུང་བ་བྱུང་འདུག། དེ་ནས་དཔོན་སློབ་རྣམས་སྟོད་ལུང་ནས་དྭགས་པོ་ཕྱོགས་ལ་འབྱོན་པར་ཆས། ཆུ་གཞུང་ལ་ཁ་བཏགས་ལ་སྐོ་བར་དུ་བྱོན། དེ་ནས་འོལ་ཁར་བྱོན་པས། འོལ་ཁ་རྫོང་དཔོན་གྱིས་མགོ་བྱས། ཐམས་ཅད་དད་ནས་ལོ་ཁ་ཡར་བཞུགས་པའི་ཞུ་བ་ཕུལ། ཆོས་ལུང་དུ་རྗེ་རིན་པོ་ཆེ་སྤྱིལ་བུ་ཞིག་ལ་བཞུགས། གཞན་ཞིང་བའི་བང་སྤྱི་རེ་ལ་བརྟེན་ནས་བཞུགས། དེ་དུས་བཀའ་གདམས་པ་རྣམས་ཀྱི་ཕྱག་ལེན་ལྟར། ལམ་ཐུན་མོང་བ་ལ་གཙོ་བོར་བློ་སྦྱོང་བ་དང་། སོ་སོ་ཐར་བའི་འདུལ་ཁྲིམས་ལ་གཞི་བྱས། ཐུན་མོང་བ་ནས་རིམ་པས་བརྩེགས་པ་མུན་པ་དང་པོ་ནས་སྔགས་ལ་ཞུགས་ཀྱང་། གཉིས་མེད་སངས་རྒྱས་ཡོང་བར་དགོངས་ནས་སྔགས་ཀྱི་ཡིག་ཆ་དང་། ཐང་སྐུ་སོགས་ཀྱང་ཁྱེར་བ་མེད། བླ་མ་འདིས་ལམ་འབྲས་ཞུས་པ་དང་རྗེ་བཙུན་ལ་མོས་པས། ཐང་སྐུ་ཆུང་ཆུང་གཅིག་དང་ལམ་འབྲས་ཀྱི་གཞུང་བཤད་གཅིག་གདན་དྲངས་གཞན་ཡེ་མེད་གསུངས། བླ་མ་དབུ་མ་བས་ཐོག་མར་བླ་མ་འདི་ཉིད་ལ་རྗེ་བཙུན་གྱི་སྒྲུབ་སྐོར་རྣམས་བྱིན་གསུངས་པས། རྗེ་རིན་པོ་ཆེས་བླ་མ་འདི་ལ་རྗེ་བཙུན་འཇམ་དབྱངས་ཀྱི་སྒྲུབ་སྐོར་རྣམས་རིམ་ཅན་དུ་ཚང་བར་གནང་། ཇི་ལྟར་གནང་བ་ལྟར་རྩེ་གཅིག་ཏུ་སྒྲུབ་པ་མཛད་པས། རྗེ་བཙུན་འཇམ་པའི་དབྱངས་ཀྱིས་སྐུ་དང་གསུང་གི་སྣང་བ་གསལ་ཞིང་བསྟན་པ་ནར་མར་བྱུང་། ཞེས་མགར་ཕུག་ཏུ་གཞན་རྣམས་ལ་ཡང་གནང་སྟེ། སྒྲུབ་པའི་བྱིན་རླབས་ཀྱི་མཚན་མ་བྱུང་གསུངས། དེ་དུས་ཞག་བདུན་བདུན་རྗེའི་ཞབས་ཏོག་རེ་བྱས་ཏེ། བླ་མ་འདིས་རེ་ཞིག་དབུ་མ་བའི་ལུང་བསྟན་བྱུང་ཚུལ་ཐོར་བུ་ཞིག་གནང་བར། འཁོར་གཞན་རྣམས་ལ་ཡང་གནང་བར་ཞུ་ཞུས་ནས། གཞན་རྣམས་ཀྱང་བས། མཆོད་པ་བཤམས་ཏེ་དེ་གསུང་བར་གསོལ་བ་བཏབ་ནས་སོང་བས། ཐམས་ཅད་བློ་ཁུལ་ཏེ་རྗེ་རིན་པོ་ཆེ་དང་བླ་མ་འཇམ་དཀར་བ་གཉིས་ལ་བྱིང་བའི་ཞུ་བ་ཕུལ་ཏེ་དཀའ་ཐུབ་མཛད་དུ་མ་བཅུག། གཞན་རྣམས་ཀྱིས་བཤིག་པའི་དཀའ་ཐུབ་བྱས། དེ་ཡང་ཐོག་མར་བླ་མ་འདི་བས་བརྩམས། ཚུལ་ཁྲིམས་ལ་གུས་པས་རི་བོའི་རྟ་བསྲང་བའི་བྱེད་པ་འདུག་སྟེ་ཆུ་ལ་བྱས། གཞན་རྣམས་ལ་རི་བོ་80་ཙམ་ལས་འགོང་བར་འདུག། བླ་མ་འདི་ལ་30་ཙམ་རེས་ཆོག་པར་བྱུང་། སྟག་རྩེ་བས་ཁྱེད་ཀ་ལོངས་ཟེར་ཏེ། དེ་དུས་སྐྱོ་ཤས་ཆེ་དྲགས་པས་མི་དང་སྣང་བ་མི་བསྟུན་ཅི་བྱེད་བསམ་ནས་མ་ལངས་བར་ལོ་གསུམ་ཙམ་ཤིག་འབྲས་བཅུད་ལེན་ལ་བརྟེན་སོང་། དེའི་རྒྱུ་མཚན་གྱིས་བླ་མ་འདི་ལ་ཤིག་འབྲས་བ་བྱ་བར་གྲགས། དེ་ལྟར་བདག་ཉིད་ཆེན་པོ་འདིས་རྗེ་རིན་པོ་ཆེ་སྒྲུབ་པའི་མཆོད་པས་མཉེས་པར་མཛད། ཡུན་རིང་དུ་བསྟེན་ནས་གསུང་རབ་ཐམས་ཅད་ཀྱི་སྙིང་པོ་དོན་གཅིག་ཏུ་བསྡུས་པའི་མན་ངག་བྱང་ཆུབ་ལམ་གྱི་རིམ་པ། མན་ངག་ཞལ་ཤེས་གེགས་སེལ་བོགས་འདོན་དང་བཅས་པ་དང་། གསང་བདེ་འཇིགས་གསུམ་སོགས་བསྐྱེད་རྫོགས་ཀྱི་ཁྲིད་མན་ངག་ཞལ་ཤེས་གེགས་སེལ་བོགས་འདོན་དང་བཅས་པ་དང་། ཟབ་ལམ་གཅོད་ཀྱི་ཆོས་སྐོར་ཆ་ལག་དང་བཅས་པ་དང་། ལྷག་པར་དགའ་ལྡན་སྙན་བརྒྱུད་ཀྱི་ལྟ་ཁྲིད་ཆ་ལག་དང་བཅས་པ་སོགས་གདམས་ངག་ཐམས་ཅད་རྫོགས་པར་ཐོབ། ཐེ་ཚོམ་གྱི་དྲ་བ་མཐའ་དག་ཆོད་པར་མཛད། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་དང་བླ་མ་འདི་བ་དགའ་ལྡན་གྱི་ལྷ་ཁ་ཤས་བཅས་ལ་མདོ་སྔགས་གཉིས་ཀྱི་ལམ་གྱི་གནད་བསྡུས་པའི་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་སྤྲུལ་པའི་གླེགས་བམ་ཆེན་པོ་དང་བཅས་པ་གནང་ནས། སྤྲུལ་པའི་གླེགས་བམ་ཆེན་པོ་བླ་མ་འདིའི་ཕྱག་ཏུ་ཕེབས། རྗེ་རིན་པོ་ཆེའི་གདུལ་བྱ་འཕྲིན་ལས་ཐམས་ཅད་ཚ་ཨར་རྡོ་བར་དུ་བསྡུ་བ་ན། འདི་བས་སྒྲུབ་པ་རྩེ་གཅིག་པ་ཉིད་ཀྱིས་ཐུགས་དྲངས་ནས། ད་ནི་ང་རང་དབེན་གནས་ཤིག་བཙལ་ནས་སྒྲུབ་པ་བྱ་དགོངས་ཏེ། མལ་གྲོ་རྒྱ་སྟེང་དུ་ཐོག་གཅིག་བཞུགས། དེ་ནས་སྤང་ས་ཁམས་པའི་གདན་དྲངས་ཏེ། རི་རྩེའི་ཁང་གཅིག་མོར་རེ་ཞིག་བཞུགས། དེ་ནས་སྤང་ས་སྤྱན་དྲངས་པས་སྤང་ས་སྤྱན་སྔས་དབེན་གནས་སེ་བ་རོང་གི་གཟིམ་ཁང་ཕུལ་བས་དེར་བཞུགས་ཏེ། སྤྱན་སྔས་གཙོ་མཛད། སྐལ་ལྡན་རྣམས་ལ་བྱང་ཆུབ་ལམ་གྱི་རིམ་པ་སོགས་ཆོས་མང་དུ་གསུངས། དེ་ནས་དགོངས་པ་ལ། འོན་ཀྱང་འཕགས་པའི་གོ་འཕང་མ་བརྙེས་བར་དུ་ཆོས་འཆད་པ་སོགས་གཞན་ལ་ཕན་ཆུང་ཞིང་སངས་རྒྱས་སྒྲུབ་པའི་བར་ཆད་ཡིན་པར་དགོངས་ནས། དབུགས་སྒོ་འདག་སྦྱར་གྱི་དུས་འདའ་བར་མཛད། གསེར་དང་བོང་བ་སྙོམས། དགྲ་གཉེན་ཉེ་རིང་སྙོམས། ཆོས་བརྒྱད་མགོ་སྙོམས། རྙེད་བཀུར་སྙན་གྲགས་ལ་ལྟ་བའི་འདོད་པ་ངན་པ་རྒྱང་རིང་དུ་དོར་ཏེ་བསམ་གཏན་གྱི་འཁོར་ལོས་དུས་ཡོལ་བར་མཛད་དོ། དེའི་ཚེ་རྗེ་བཙུན་འཇམ་དབྱངས་ཀྱི་སྐུ་གསུང་ཐུགས་ཀྱི་སྣང་བ་ཡོད་ཚད་སྙན་གྲགས་ཆེ་བའི་ཕྱོགས་ནས་མཁས་བཙུན་བཟང་གསུམ་དང་མི་གྲགས་ཆེན་ཡོད་འོང་ནས་ལུང་བསྟན་ཞུ་བས་ཕལ་མོ་ཆེ་ལ་མཇལ་ཁ་མི་འོང་། རེ་རེ་ཙམ་མཇལ་དུ་བྱུང་བ་ལ་ཡང་དང་པོ་ནས་མཐའ་འགོག་རིང་མཛད་དེ། ཡི་དམ་གྱི་ཞལ་གཟིགས་པ་སོགས་ཡིད་མི་མངོན་པར་མཛད། དེ་དུས་ཕག་མོ་གྲུ་པའི་མི་དཔོན་ཆེན་པོ་རྣམས་དང་། ཁྱད་པར་འོལ་ཁ་རྫོང་དཔོན་གྱིས་རང་རང་གི་བསྟི་གནས་སུ་སྤྱན་འདྲེན་པའི་ཞུ་བ་དང་། དབེན་གནས་ཀྱང་སོ་སོས་གང་བཞེད་འབུལ་བས་ཕེབས་པའི་ཞུ་བ་ཕུལ་དུས། ང་དབེན་གནས་འདིར་སུ་གང་གི་ངོ་འཛིན་བྱེད་མི་དགོས། འཚོ་བའང་མཐའ་གཉིས་བྲལ་བར་སྤྱོད་པ་འདི་བསྐྱུར་ནས་དེ་ན་ཕར་ཅི་བྱེད། ཁོང་ཚོའི་ཞབས་ཏོག་དེ་འདྲས་མི་ཚང་བར་སྲོག་ཁག་ཁུར་དགོས་པའང་གསུངས་ནས་ཕེབས་མ་བཞེས། ལན་གཅིག་དགེ་བསྙེན་གཅིག་ན་རེ། གྲོང་ནས་མི་རྣམས་མཇལ་དུ་ཡོང་བ་ན་བཀའ་བཀྱོན་རེ་བྱོན་བཏང་བས་དགའ་འོང་བར་འདུག། ད་ར་ཁ་ཆེ་མཇལ་དུ་བྱུང་བ་ལ་ཡང་། ཁྱོད་འབྲི་ཁུང་བའི་ས་ཁོག་འདིར་ཕྱི་དཀྲུག་ནང་དཀྲུག་ཡོད་བྱེད་པར་སྣང་གསུངས་ནས་བྱོན་པས། ཁོང་གྲོང་ནས་ང་ལ་ཐུགས་ཚ་ལ་སྦྱར་བའི་གསུང་བྱོན་ཟེར་གྱིན་དགའ་ནས་སོང་ཞུས་པས། ངས་སུ་གང་གིའང་ངོས་འཛིན་མ་མྱོང་བ་ཡིན་གསུངས། དེ་ལྟར་ཆགས་སྡང་དགྲ་གཉེན་གྱི་ ཕྱོགས་རིས་མི་མངའ་བའི། འདི་འདྲ་ཞིག་དང་འཐབ་རྩོད་འཁོན་འཛིན་འདུག་ཅེས་པ་དེ་དུས་ཀྱི་སྐྱེ་བོ་སུས་ཀྱང་མ་ཚོར། སྡུག་བསྔལ་དང་དཀའ་སྤྱད་ལ་བཟོད་པའི་མཐུ་ཆེ་བས། དུས་ཐམས་ཅད་དུ་མགོའམ་སྐེ་ལ་མེ་ཤོར་བ་ལྟ་བུའི་བརྩོན་འགྲུས་རྩོམ་པར་མཛད། ཚོགས་ཆོས་སོགས་གསུང་བར་བྱེད་དུས། ཁྱེད་ང་རང་ལ་འཆི་དགོས་པར་འདུག། ཐོག་མར་མི་ལ་སྙིང་རྗེ་བྱེད་པ་བས་རང་ལ་སྙིང་རྗེ་བྱེད་དགོས་པར་འདུག་གསུངས་ནས། ཚིག་གསུང་ཚུལ་གོ་རྒྱུ་ཆེ་བ་དོན་འགྲེལ་བ་ཆེ་མི་ཆེད་གསུང་ཡང་། གསུང་ཚད་ཆེས་ཀྱི་གནད་ཟབ་དགུ་འབའ་ཞིག་ཏུ་འོང་བ། གསུང་གང་འབྱོན་ཡང་རྡོ་བཅག་པའི་འཕྲོ་བཞིན་དུ་སླར་ལྡོག་ཏུ་མེད་པ་གཅིག་ཡོང་། ཁྱད་པར་དུ་ཡང་སྔགས་ལ་དམ་དོག་ཆེ་བར་མཛད། བདག་ཉིད་ཆེན་པོ་འདི་ཐུགས་ཀྱི་བཤད་པ་གཞན་དང་མི་འདྲ་བ། སྔ་བས་རྗེ་རིན་པོ་ཆེས་ཀྱང་བླ་མ་འདིའི་ཞུ་འབུལ་སོགས་ལ་སྲས་མཛད་པ་ཡིན་པར་སྣང་། གཞན་གྱིས་ལྟ་ཅིར་སྨྲས། རྗེའི་སྐུ་མདུན་དུ་བྱིས་པའི་བཤེས་གཉེན་ཅི་རིགས་ལ་ཡང་སྡེ་དཔོན་ཚོ་གསུང་གིན་བཀའ་བཀྱོན། ཁོང་ཚོ་ཤེས་རབ་ཆེ་སྟེ་ང་དད་པ་ཆེ་ཞེས་གསུངས། གཞན་ཡང་ཕྱག་རྫས་ཅི་བྱུང་ཡང་གསོག་པ་ཡིས་མི་མཛད། གཞན་གྱི་བཞིན་ཐབ་ཁ་དང་བཟའ་བཏུང་ལ་གཏོང་བ་ཡིས་མི་མཛད་པར་དགེ་ཕྱོགས་སུ་གཏོང་། འཕྲལ་དུ་ཡང་སྐྱེ་བོ་ཐམས་ཅད་བརླག་པར་བྱེད་པའི་རང་བཞིན་ཅན་འདོད་པའི་ཉེས་དམིགས་ཁོ་ན་གསུང་བར་མཛད། དྲི་བ་ནི་རྗེ་བཙུན་འཇམ་དབྱངས་ལ་ཇི་བཞིན་ཞུས་པས་ཆོག་པ་དང་། རང་ཉིད་ཡོན་ཏན་ལ་མངའ་བརྙེས་པས་ནད་གདོན་བར་ཆད་ཞི་བ་དང་། ཚེ་དང་བསོད་ནམས་རྒྱས་པ་དང་། གཞན་དབང་དུ་སྡུད་པ་དང་། དྲག་པོའི་ལས་སོགས་ཇི་ལྟར་བཞེད་པ་བཞིན་འགྲུབ་པས། རྗེ་རིན་པོ་ཆེ་དང་། ཆོས་རྗེ་འདུལ་བ་བ་སོགས་ཀྱང་སྐུ་ཚེ་སྲིང་བའི་ཆོ་ག་དང་། སྐུ་རིམ་ཇི་ལྟར་སྒྲུབ་པ་སོགས་ཐམས་ཅད་བླ་མ་རིན་པོ་ཆེ་འདི་ཉིད་ཀྱིས་ལུང་སྟོན་ཅིང་། གཞན་ཡང་བསྟན་པ་ལ་ཕན་པའི་བཤེས་གཉེན་ཅི་རིགས་ལ་ཡང་ལུང་བསྟན་པ་དང་། དོན་ཆེན་པོ་འགྱུར་བར་སྣང་ན། ཁྱིམ་པ་ཅི་རིགས་ལ་ཡང་ཕན་ཐོགས་མཛད། ཚུལ་ཁྲིམས་ཀྱི་དབང་དུ་བྱས་ན། སྡོམ་པ་གསུམ་གྱི་ཉེས་ལྟུང་ཕྲ་མོས་ཀྱང་མ་གོས་པར། རྐྱེན་གྱི་འབྲས་བུ་བཞིན་དུ་སྲུང་བར་མཛད། དུས་ཐམས་ཅད་དུ་བརྗེད་པ་མེད་པའི་དྲན་པ་ཁྱད་པར་ཅན་མངའ་ཞིང་། ཉེ་བའི་རྒྱུ་འདུ་འཛི་དང་རྣམ་གཡེང་རྒྱང་རིང་དུ་སྤངས་ཏེ། དུས་ཐམས་ཅད་དུ་སྒོ་གསུམ་གྱི་སྤྱོད་པ་ལ་སོ་སོར་རྟོག་པར་མཛད། ཟླ་བ་བྱུང་ངོ་ཅོག་གི་བྱེད་ན། ཁྱད་པར་དུ་ཡང་སྒོ་གསུམ་གྱི་བྱ་བ་ལ་བརྟགས་ནས། ཉེས་པ་བྱུང་བ་ཐམས་ཅད་ལ་མཐོལ་བཤགས་དང་། ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་པའི་སྡོམ་སེམས་བཏང་ནས། གསོ་སྦྱོང་བྱ་བའི་ཚུལ་ནམ་ཡང་མ་ཆག་པར་མཛད་པས། བླང་དོར་ལ་གཡེང་བའི་བག་མེད་པ་ནི་མི་མངའ། དེ་ལྟར་སྡོམ་པ་གསུམ་ལ་རང་བཞིན་དང་བཅས་པའི་ཁ་ན་མ་ཐོ་བའི་དྲི་མ་དང་བྲལ་བས་ཉོན་མོངས་པའི་རྒྱུ་བ་འགགས་ཏེ། ཞི་ཞིང་དུལ་བའི་མཆོག་ཏུ་གྱུར་ཏོ། འོལ་ཁ་བསམ་གཏན་གླིང་དུ་རྗེ་རིན་པོ་ཆེས་གསང་འདུས་ཀྱི་བསྐྱེད་རྫོགས་གསུངས་ནས། སྒོམ་པ་གཙོ་འཁོར་ཐམས་ཅད་ལ་གསལ་སྣང་ཐོན། བསྐྱེད་རྫོགས་ཀྱི་གནད་ཟབ་མོ་ཞིག་ལ་ཚོགས་འཁོར་བཤམས། གསེར་གྱི་མཎྜལ་ཕུལ་ནས་ཞུ་བ་གནང་། བསྐྱེད་རྫོགས་ལ་སྣོད་བཅུད་ཐམས་ཅད་ལ་ཐ་མལ་གྱི་སྣང་ཞེན་བཀག་པ་དེ་དགོས། ངས་ཀྱང་དེ་དུས་ཞག་26་ཏུ་སྦྱངས་པས་བྱུང་གསུངས། ཉིན་མཚན་ཁོར་ཡུག་ཏུ་བྱང་སེམས་འཛིན་མེད་དུ་བཟུང་བས། སྐུ་ལུས་ལང་ཚོ་དར་ལ་བབ་པ་ལྟ་བུར་དཀར་ལ་དམར་བའི་མདངས་ཆགས་པ་མངའ་བ་དེ། བདེ་སྟོང་གི་ཏིང་ངེ་འཛིན་བརྟན་པོ་བརྙེས་པའི་ཡོན་ཏན་དུ་སྣང་ཞིང་། དགུང་ལོ་70་ལོན་དུས་སུའང་ཆོས་ཀྱི་ཞལ་གྱི་པདྨ་དང་པདྨ་ཉི་མའི་ཁ་བྱེ་བ། བུང་བས་མཐོང་ན་པདྨ་ནི། ཐེ་ཚོམ་ཤིང་ཐག་ལ་འཇུག་འགྱུར། ཞེས་གསུངས་པ་ལྟར། ཞལ་རས་ཁ་བའི་གོང་བུ་ལྟ་བུར། དཀར་བ་ལ་མཁུར་ཚོས་ཀྱི་རྩེ་ལ་ཚལ་ཞིག་པ་ལྟ་བུའི་མདངས་དང་ལྡན་ཞིང་། འབྱོན་བཞུགས་སོགས་ལ་ཡང་ཟོར་ཡངས་ཤིང་། སྐུ་ལུས་མདའ་ལྟར་དྲང་ཞིང་། སྐུ་ཅོག་གི་རྣམ་པ་ཡིས་མི་མངའ་འོ། དེ་ལྟར་བདེ་སྟོང་གི་ཏིང་ངེ་འཛིན་གྱི་ཡོན་ཏན་ཁྱད་པར་ཅན་ཐོབ་ན། ཕྱི་ནང་དུ་ཟླ་བའི་སྣང་བརྙན་འཆར་བ་ལྟར། སངས་རྒྱས་བྱང་སེམས་མང་རང་གི་ངང་གིས་མཐོང་བ་ཡིན་གསུངས་པ་ལྟར། བླ་མ་རིན་པོ་ཆེ་འདི་ལ་ཡང་སྐུ་ཚེའི་སྔོན་རོལ་དུ་མ་ནས་རྗེ་བཙུན་འཇམ་དབྱངས་ཀྱིས་འབྲལ་མེད་དུ་རྗེས་སུ་འཛིན་པའི་རྒྱུ་ཚོགས་ཡོད་པ་དང་། སྐུ་ཚེ་འདིར་ཡང་རྗེ་བཙུན་འཇམ་པའི་དབྱངས་ལ་དད་པ་དང་། རྗེ་བཙུན་གྱི་སྐུ་རྩེ་གཅིག་ཏུ་བསྒོམས་པའི་ཏིང་ངེ་འཛིན་བརྟན་པོ་ལ་མངའ་བརྙེས་པའི་གནད་ཀྱིས། རྗེ་བཙུན་ལ་ནམ་བཞིན་དུ་མཇལ་ནས་ཐུགས་ཀྱི་ཐེ་ཚོམ་ཐམས་ཅད་གཅོད་པར་མཛད། ཅི་རིགས་ཀྱི་ཉམས་སྣང་ལ་སངས་རྒྱས་བྱང་སེམས་མང་པོ་མཐོང་བ་དང་གསུང་འབྱོན་པ་སོགས་ཡོང་ཡང་། རྨི་ལམ་བཞིན་དུ་ འཁྲུལ་སྣང་དུ་སོང་ནས་ཡིད་བརྟན་མི་ཐུབ་པ་ཡིན་པར་སྣང་། བླ་མ་འདིས་དེ་རྣམས་ལ། རྗེ་རིན་པོ་ཆེས་ཀྱང་བརྟག་དཔྱད་མང་དུ་མཛད། ཁྱད་པར་ཆོས་ཀྱི་གནད་ཟབ་མོའི་དྲི་བ་མཛད་པ་རྣམས་ཀྱི་ལན་འཆུག་མེད་དུ་ཡོང་བས་ཐུགས་ཆེས་ནས། ཐེ་ཚོམ་གྱི་དྲི་བ་རྣམས་འདུལ་བ་ལ་དྲིས་ནས་གཟོད་ཐག་གཅོད་སོགས་མཛད་པ་ཡིན་པར་སྣང་། རྗེ་རིན་པོ་ཆེ་སྐུ་ཁམས་གཉིས་པ་དྭངས་པའི་སྐབས་ཤིག་རྗེ་བཙུན་འཇམ་དབྱངས་གཟིགས་པས། དེ་ཕྱིན་ཆད་བསྐྱེད་རྫོགས་ཀྱི་རྣལ་འབྱོར་ལ་འབད་ན་རྟོགས་པ་ཁྱད་པར་ཅན་འབྱུང་། སློབ་མ་སྐལ་ལྡན་བདུན་ལ་ཡང་རྟོགས་པ་ཁྱད་པར་ཅན་སྐྱེའོ་གསུང་བ་ལ། རྗེའི་ཞལ་ནས་ཉམས་སྣང་ཡིན་ནམ་རྟོགས་ལྡན་པ་ལ་འདྲི་དགོས་དགོངས་པ་ན། བླ་མ་འདི་བས་རྗེ་རིན་པོ་ཆེ་ལ། དེ་རྗེ་བཙུན་ལ་བསྐྱར་མ་ཞུ་དགོས་པ་མེད་དེ། ལམ་དེ་ཐུགས་ལ་འཁྲུངས་པའི་རྒྱུ་བདེ་སྟོང་གི་ཡེ་ཤེས་ཁྱད་པར་བ་སྔར་ནས་འཁྲུངས་ཟིན། ད་ཕྱིའི་རྐྱེན་ཞིང་སྐྱེས་ཀྱི་ཕོ་ཉས་གྲོགས་མཛད་པའང་མྱུར་དུ་ཡོང་བས། ལམ་དེ་མྱུར་དུ་འཁྲུངས་པ་ཞིག་ཡོང་ཞེས་རྗེ་བཙུན་འཇམ་པའི་དབྱངས་གསུང་ཞེས་པས་ཐུགས་ཆེས་པར་སྣང་། ཡང་བླ་མ་འདིས་གསུངས་ནས། རྗེའི་དྲུང་དུ་བུད་མེད་མཛེས་མ་གོས་ཡིད་དུ་འོང་བ་གྱོན་པ་ཐང་ཞྭ་དམར་པོ་ལ་ལེབ་གྱོན་བྱས་པ་གཅིག་དུས་རྒྱུན་དུ་ཡོང་སྟེ་ལྷའི་རྣམ་པར་མི་འོང་། དེ་སྣོད་མིན་ལ་སྔགས་ཀྱི་གསང་བ་བསྟན་པའི་སྐྱོན་ཡིན་པར་སྣང་། ལཱུ་ཡི་འགྲེལ་བ་འདོད་འཇོ་བརྩམས་ཕྱིན་ཆད་རྡོ་རྗེ་རྣལ་འབྱོར་མ་ལ་སོགས་པའི་རྣམ་པར་ཡོང་། གྲོགས་ཁྱད་པར་ཅན་མཛད་པ་ཡིན་པར་སྣང་། ཏིང་འཛིན་པུར་ལེགས་མ་ལ་སོགས་པའི་ཆོས་གླུ་འདི་ཡང་གདངས་དང་བཅས་པ་དགའ་ལྡན་གྱི་གཙུག་ལག་ཁང་བཞེངས་དུས་ལྷ་མོ་རྣམས་ཀྱིས་འཐེན་གྱིན་འདུག་པ་གཟིགས་པ་ཡིན་པར་སྣང་གསུངས། བླ་མ་འདིས་རྗེ་བཙུན་འཇམ་དཔལ་དབྱངས་ལ་རྗེ་རིན་པོ་ཆེའི་རྣམ་ཐར་ཞུས་པས། རྗེའི་རྣམ་ཐར་བསམ་གྱིས་མི་ཁྱབ་པ་རྣམ་ཐར་གྱི་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཆོས་ཟབ་མོ་ཐམས་ཅད་ཐུགས་སུ་ཆུད་ཅིང་། དངོས་སྟོབས་རིགས་པའི་གཞི་ལམ་འབྲས་གསུམ་ཐམས་ཅད་ཐུགས་སུ་ཆུད་པ་འདི་ཡིན། གཟུངས་སྤོབས་ཏིང་འཛིན་མངོན་ཤེས་རྫུ་འཕྲུལ་སོགས་ལ་སྐྱེ་བ་དུ་མ་ནས་མངའ་བརྙེས་ཤིང་། འཇམ་དབྱངས་ཀྱིས་རྟག་ཏུ་རྗེས་སུ་བཟུང་། སངས་རྒྱས་དབང་པོའི་ཏོག་གི་དྲུང་དུ་རྡོ་རྗེ་ཐེག་པ་སོགས་བསྟན་པ་མཐའ་དག་རྒྱས་པར་བྱེད་པར་དམ་བཅས། སྨོན་ལམ་བཏབ་པས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་དེ་ལྟར་བྱིན་གྱིས་བརླབས། སངས་རྒྱས་སེང་གེའི་ང་རོ་ཞེས་པར་གྱུར་ཏེ། གདུལ་བྱ་ཐམས་ཅད་ཚེ་གཅིག་གིས་སངས་རྒྱས་ལ་བཀོད། དེ་ད་ལྟ་ནས་བསྒོམས་ཏེ། དེའི་ཞིང་དུ་སྐྱེ་བའི་སྨོན་ལམ་ལ་བརྩོན་པར་བྱས་ན། དག་པའི་ཞིང་དུ་སྐྱེས་ནས་སངས་རྒྱས་འགྲུབ་གསུངས། དེར་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཇི་ལྟར་གསུངས་པ་ལྟར། རྒྱལ་བ་སེང་གེའི་ང་རོའི་སྐུའི་རྣམ་པ་ལ་བྱས་ཏེ། དད་གུས་ཆེན་པོས་རྩེ་གཅིག་ཏུ་བསྒོམ་པ་ལ་བརྩོན་འགྲུས་མཛད་པས། སངས་རྒྱས་སེང་གེའི་ང་རོས་ཞག་11གི་བར་ཆེས་གསལ་བ་བྱུང་། གསོལ་བ་བཏབ། སྨོན་ལམ་འགྲུབ་པའི་རྟགས་བྱུང་གསུངས། སློབ་དཔོན་བཟང་སྐྱོང་བའི་ཞལ་ནས། རྗེ་རིན་པོ་ཆེ། རྗེ་བཙུན་འཇམ་པའི་དབྱངས་གཟིགས་དུས་སྐུའི་གཟི་བརྗིད་ཆེན་པོ། གསུང་ཆེར་མི་འབྱོན་པ་འདི་འདྲ་ཞིག་ཡོད་པར་སྣང་། བླ་མ་རིན་པོ་ཆེ་འདི་བས་དེ་གསུང་ཡང་ཡང་འབྱོན་པ་ཅིག་ཡོད་པར་སྣང་གསུངས། དེ་ལྟར་བླ་མ་བདག་ཉིད་ཆེན་པོ་འདི་ལུང་དང་རྟོགས་པའི་ཡོན་ཏན་དཔག་ཏུ་མེད་པ་ལ་མངའ་བརྙེས་ཀྱང་། སྤྱིར་ཡོན་ཏན་ཐམས་ཅད་ཤེས་རབ་ལ་རག་ལས་པ་དང་། ཁྱད་པར་སྲིད་པའི་རྩ་བ་སྤྱོད་པ་ཤེས་རབ་ཉིད་ལ་རག་ལས་ཤིང་། ཤེས་རབ་ཀྱི་ཐོས་པ་ལས་འབྱུང་བར་དགོངས་ནས། ལེགས་པར་བཤད་པ་འཚོལ་བ་ལ་ངལ་བ་མེད་པའི་བརྩོན་འགྲུས་མཛད། དེ་ལྟར་རྒྱུ་ཚོགས་ཚང་བའི་ཉམས་ལེན་ལ་འབད་པས། ཐུན་མོང་དང་ཐུན་མོང་མ་ཡིན་པའི་རྟོགས་པ་ཐམས་ཅད་ཐུགས་རྒྱུད་ལ་འཁྲུངས། ངན་སོང་དུ་མི་སྐྱེ་བ་ལ་སོགས་པའི་གདེང་ཚོད་ཆེན་པོ་རྙེད་པར་སྣང་སྟེ། དད་ལྡན་འགའ་ཞིག་གིས་བླ་མ་འདི་བ་ལ། དེ་ལྟ་བུའི་སྒྲུབ་པ་དར་དྲག་ལ་ཡུན་རིང་བ་མཛད་པ་རྟོགས་པ་ཁྱད་པར་ཅན་ཞིག་བརྙེས་ལས་ཆེ་ཞེས་ཟུར་གྱིས་ཞུས་དུས། གཞན་ཡོན་ཏན་ཅང་མེད། ཕྱི་མ་ངན་སོང་དུ་མི་སྐྱེ་ཐག་ཆོད་སྙམ་པ་འདི་ཡོད། ན་ནིང་ཆུ་ལ་ཁད་པ་ཅིག་བྱུང་དུས། རླུང་བསྡུ་ལུགས་ལ་བརྟགས་ན་ཡང་། ངན་སོང་དུ་འགྲོ་བའི་རླུང་བསྡུ་ལུགས་མི་སྣང་གསུངས། མདོ་སྔགས་ཀྱི་ཆོས་ཀྱི་གནད་ལ། རྗེས་ཆུང་བ་ཅི་རིགས་ཀྱང་། བློ་ལ་ངན་སོང་དུ་མི་སྐྱེ་བའི་གདེང་འདྲ་བ། ཁམས་ཆེ་རྒྱུ་མེད་སྙམ་པ་འོང་སྟེ། གསུང་རིས་འདི་དག་ལ་རྒྱལ་བའི་བཀའ་དང་ཤིང་རྟ་ཆེན་པོའི་གཞུང་ལ་འདྲིས་པའི་མཁས་པ་དག་གིས་བརྟགས་ན་བསམ་གྱིས་མི་ཁྱབ་པའི་རྟོགས་པ་ཆེན་པོ་མངའ་བའི་རྟགས་ཏེ། དེ་ཡང་ངན་འགྲོའི་སྡུག་བསྔལ་རྒྱུ་བཅས་ཏེ། མཐོང་སྤང་ཡིན་པར་ཤིང་རྟ་ཆེན་པོའི་གཞུང་ལས་བཤད་ལ། དེས་ན་ངན་སོང་གི་སྡུག་བསྔལ་རྒྱུ་བཅས། སྤོང་བ་ནི་མཐོང་ལམ་ཐོབ་པ་ཡིན་པ་དང་། སྤོང་བ་མིན་ཡང་ངན་སོང་དུ་མི་སྐྱེ་བའི་གདེང་ཐོབ་པ་ནི། བཟོད་ཐོབ་ངན་སོང་ཡོང་མི་གཏོང་། ཞེས་གསུངས་པ་ལྟར། སྦྱོར་ལམ་བཟོད་པ་ཐོབ་ནས་ངན་སོང་དུ་མི་ལྟུང་བའི་གདེང་ཐོབ་པ་ཡིན་པས། བླ་མ་བདག་ཉིད་ཆེན་པོ་འདི་ནི་རྒྱུད་ཚོད་དེ་ཙམ་དུ་ཕེབས་པའོ། དེས་ན་ཐེག་པ་ཆེན་པོའི་ཚོགས་ལམ་ཆེན་པོ་ཐོབ་པའི་ཚེ་ན། ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་སྟེ། མཆོག་གི་སྤྲུལ་སྐུའི་ཞལ་མངོན་སུམ་དུ་མཐོང་བ་དང་། དཔག་ཚད་100་ཚུན་ཆད་ཀྱི་རྡུལ་ཕྲ་རབ་ཡན་ཆད་ཀྱི་གཟུགས་མཐའ་དག་མངོན་སུམ་དུ་མཐོང་བ་དང་། སྲོག་ཆགས་གྲོག་སྦུར་ཚུན་ཆད་ཀྱི་སེམས་ཀྱི་རྒྱུ་བ་ཤེས་པ་སོགས་མངོན་པར་ཤེས་པ་དང་། གཟུངས་དང་སྤོབས་པ་དང་ཏིང་ངེ་འཛིན་དང་ཤེས་རབ་བསམ་གྱིས་མི་ཁྱབ་པ་ཐོབ་པར་གསུངས་ན། ཐེག་པ་ཆེན་པོའི་སྦྱོར་ལམ་ཐོབ་པའི་ཚེ། དེ་ལས་བརྒྱ་འགྱུར་གྱིས་ལྷག་པའི་ཡོན་ཏན་ཐོབ་དགོས་སོ། དོན་འདི་འདྲ་ལ་དགོངས་ནས། དགེ་བའི་བཤེས་གཉེན་སྙུག་རུམ་པ་ཆེན་པོས། ངས་ཐེག་ཆེན་ཚོགས་ལམ་ཆེན་པོའི་ཡོན་ཏན་གསང་བ་ཅིག་བཤད་ན། དེ་དེ་ལས་ལྷག་པའི་སངས་རྒྱས་ལ་ཡོན་ཏན་ཅི་ལྟ་བུ་ཡོད་སྙམ་པ་འོང་གསུངས། དེ་ལྟར་གྲུབ་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོ་བ་འདིས། འཇམ་མགོན་བསྟན་པའི་སྒྲུབ་བརྒྱུད་ཀྱི་ཆུ་འགོ་བཙུགས་ཏེ། རྗེ་བླ་མའི་བཤད་སྒྲུབ་ཀྱི་བསྟན་པ་ཆུ་ཀླུང་ཆེན་པོ་གངྒཱ་ལྟར་ནམ་ཡང་རྒྱུན་ཆད་པ་མེད་པའི་རྟེན་འབྲེལ་བསྒྲིགས། ཐུབ་པའི་བསྟན་པ་རིན་པོ་ཆེ་ནམ་ཡང་མི་ནུབ་པའི་རྒྱལ་མཚན་བཙུགས། སྲས་ཀྱི་ཐུ་བོ་སྙན་བརྒྱུད་འཛིན་པའི་བཀའ་བབས། བ་སོ་ཆོས་ཀྱི་རྒྱལ་མཚན་ལ་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་སྤྲུལ་པའི་གླེགས་བམ་དང་བཅས་པ་གཏད། ཐུགས་ཀྱི་སྲས་མཆོག་སྤྱན་སྔ་བློ་གྲོས་རྒྱལ་མཚན་སོགས་བསྟན་འཛིན་དམ་པ་མང་བོ་ལ་མདོ་སྔགས་ཀྱི་མན་ངག་རྣམས་རྒྱ་ཆེར་སྤེལ་ཏེ། སྐུ་ཚེ་འདིའི་མཛད་པ་ཕལ་ཆེར་རྫོགས་པ་ན། དཔའ་བོ་གཡུལ་ལས་རྒྱལ་བའམ་ཚོང་བ་ཁེ་སྤོགས་གྲུབ་པ་ལྟར། དལ་བའི་རྟེན་ལ་སྙིང་བོ་འདི་བླངས། སྐུ་ཚེ་འདིར་སྒྲུབ་དགོས་པའི་དགོངས་པ་ཐམས་ཅད་ནི་རྫོགས། རྗེ་བླ་མ་གང་དུ་བཞུགས་པའི་ཞིང་ཁམས། དགའ་ལྡན་ཆོས་ཀྱི་ཕོ་བྲང་དུ་གཤེགས་པར་དགོངས་ཏེ། དགུང་ལོ་73བཞེས་པ་ས་ཕོ་སྤྲེའུའི་ལོ་དེ་ཡང་། སྔར་སྲོལ་ཟླ་བ་གཉིས་པ་ལ་སྒྲུབ་མཆོད་རེ་མཛད་ཅིང་། དེས་ཀྱང་ཚེས་ལྔ་དྲུག་ནས་འཛུགས་པ་ཡིན་ན་ཡང་། དེ་ལོ་ཟླ་བ་དང་པོ་ལ་བཙུགས། དེ་ཡང་ཚེས་1རང་ནས་ཚུགས་སོང་ནས། བཙུགས་པའི་ཉིན་རང་བདེ་བར་གཤེགས། དེའི་ཚེ་ངོ་མཚར་བའི་ལྟས་མང་དུ་བྱུང་ངོ་། སྐུ་གདུང་ནི་རི་བོ་སྤང་ས་བ་རྣམས་ཀྱི་དད་པའི་རྟེན་དུ་གསེར་འབུམ་བཞེངས་ཏེ་བཞུགས་ནས་གསོལ་བ་འདེབས་པའི་རྟེན་དུ་བཞུགས་སོ། རྗེ་གྲུབ་པའི་དབང་ཕྱུག་འདི་ལ་རྗེ་རིན་པོ་ཆེའི་སློབ་མ་ཕལ་ཆེར་གྱིས་གུས་འདུད་མཛད་པས། སློབ་མ་བསམ་གྱིས་མི་ཁྱབ་པ་ཡོད་ཅིང་། རྒྱུད་འཛིན་གྱི་གཙོ་བོ་ནི། རྗེ་བཙུན་འཇམ་པའི་དབྱངས་ཀྱིས་ལུང་བསྟན་པ། སྙན་བརྒྱུད་བསྟན་པའི་བདག་པོ་བ་སོ་བ་ཆོས་ཀྱི་རྒྱལ་མཚན་དང་། རྒྱལ་སྲས་དཔའ་བོ་སྤྱན་སྔ་བློ་གྲོས་རྒྱལ་མཚན་གཉིས་སོ། བ་སོ་ཆོས་ཀྱི་རྒྱལ་མཚན་གྱི་རྣམ་ཐར་ནི་འཆད་པར་འགྱུར་ལ། སྤྱན་སྔ་བློ་གྲོས་རྒྱལ་མཚན་ནི་ལྷའི་ལུང་བ་གྲ་ནམ་ཁང་ཞེས་བྱ་བར། རྒྱུ་བྲམ་ཟེ་ལྷའི་ནང་གི་རིགས་སུ། ཡབ་རྗེ་དཔོན་པོ་ཆོས་སྐྱབས་དང་ཡུམ་ཇོ་མོ་གླང་འབུམ་གཉིས་ཀྱི་སྲས་སུ་ཆུ་ཕོ་རྟའི་ལོ་སྐུ་འཁྲུངས། སྔོན་རིང་བོ་ནས་ལམ་ལ་སྦྱོང་བའི་བག་ཆགས་བརྟས་པས། འཁྲུངས་ཙམ་ཉིད་ནས་སྲིད་པ་མཐའ་དག་ལ་ཞེན་པ་ལོག་པའི་ངེས་འབྱུང་ཤུགས་དྲག་པས་རྒྱུད་བསྐུལ་ཏེ། ཆོས་ཁོ་ན་ཡིད་ལ་སེམས་པ་ལས་བྱ་བ་གཞན་གང་ཡང་མི་སེམས་པ་ཞིག་བྱུང་ཞིང་། དགུང་ལོ་7པའི་དུས་སུ། ཁུ་བོ་སྤྱན་སྔ་རིན་ཆེན་ཀུན་དགའ་བློ་གྲོས་པའི་དྲུང་དུ་རབ་ཏུ་བྱུང་། མཚན་བློ་གྲོས་རྒྱལ་མཚན་དཔལ་བཟང་བོར་གསོལ། རབ་ཏུ་བྱུང་མ་ཐག་ནས་སོ་ཐར་གྱི་བཅས་མཚམས་རྣམས་མིག་འབྲས་ལྟར་སྲུང་ཞིང་། མཁས་གྲུབ་ཐམས་ཅད་མཁྱེན་པ་དང་ཆོས་རྗེ་བློ་གྲོས་པ་སོགས་དམ་པ་མང་བོའི་ཞབས་ལ་གཏུགས་ཏེ། ཚད་མ་དང་ཕར་ཕྱིན་དང་འདུལ་བ་དང་མངོན་པ་དང་དབུ་མ་རྣམས་ལ་སྦྱོང་བ་མཐར་ཕྱིན་པར་མཛད་དེ། གཙང་དབུས་ཀྱི་གྲྭ་ས་རྣམས་སུ་གྲྭ་སྐོར་མཛད། དགུང་ལོ་20ལོན་པའི་ཚེ། ཚོགས་ཆེན་པོའི་མཁན་པོ་ཡོན་ཏན་རིན་ཆེན་པས་མཁན་པོ་དང་། ལས་སློབ་སློབ་དཔོན་ནོར་བཟང་བ་དང་། གསང་སྟོན་སོགས་དགེ་འདུན་རྣམ་པར་དག་པ་རྣམས་ཀྱི་དབུས་སུ་བསྙེན་པར་རྫོགས་པར་མཛད་ནས། གནས་བརྟན་འོད་སྲུང་ཆེན་པོ་སླར་ཡང་ལྗོངས་འདིར་བྱོན་པ་ལྟ་བུར་གྱུར་ཏོ། དེ་ནས་མལ་གྲོ་སྤང་སར་རྗེ་གྲུབ་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོའི་ཞབས་དྲུང་དུ་བྱོན་ཏེ། བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་པས་རྗེ་བཙུན་ཙོང་ཁ་བ་ཆེན་པོའི་མདོ་སྔགས་ཀྱི་མན་ངག་རྣམས་ཡོངས་སུ་རྫོགས་པར་གསན། དེ་དུས་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་གྲུབ་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོ་བ་ལ། བླ་མ་འདི་ལ་སྙན་བརྒྱུད་ཀྱི་མན་ངག་རྣམས་མཐིལ་ཕྱིན་པར་བསྟན་དགོས་པའི་ལུང་བསྟན་བྱུང་བ་ལྟར། རྗེ་བཙུན་དམ་པ་འཇམ་དཔལ་རྒྱ་མཚོ་བས་བླ་མ་འདི་ལ་གཞན་སུ་དང་ཡང་མི་མཉམ་པའི་མཐོང་མཛད་དེ་སྤྱི་བོར་བཅིངས་ཏེ་མན་ངག་མཐའ་དག་རྫོགས་པར་གསན། དེ་ནས་སེམས་དཔའ་ཆེན་པོ་འདིས་ཚེ་འདིའི་གཉེན་ཉེའི་ལོངས་སྤྱོད་གང་ལ་ཡང་མ་ཆགས་པར། དབེན་པའི་གནས་རྣམས་སུ་སྒྲུབ་པ་ལ་རྩེ་གཅིག་ཏུ་གཞོལ་བར་མཛད་པས། ལམ་ཐུན་མོང་བ་དང་ཐུན་མོང་མིན་པའི་རིམ་པ་ཐམས་ཅད་ལ་རྟོགས་པའི་གདེང་ཐོབ། དེ་ནས་སྐབས་མགོན་གྱི་གདན་སར་གདན་འདྲེན་ཡང་ཡང་བྱས་ཀྱང་། སྲིད་པའི་ཕུན་ཚོགས་སྲིན་མོའི་བསླུ་བྲིད་ལྟར་གཟིགས་ནས་འཇིགས་ཤིང་སྐྲག་པའི་བཤོལ་ཐབས་མཛད་དེ་ཕེབས་པ་མ་བཞེས་པར། དབེན་པའི་གནས་སུ་སྒྲུབ་པ་རྩེ་གཅིག་ཏུ་མཛད། སྐབས་མགོན་གྱི་གདན་ས་བ་ ལན་བཞི་ཙམ་དགྱེས་ཡིད་ཀྱིས། སེམས་དཔའ་ཆེན་པོ་འདི་ལ་ཐམས་ཅད་ཀྱིས་གསོལ་བ་བཏབ་ཀྱང་ཕེབས་ཏུ་མ་བཞེད། ལན་བཞི་བའི་དུས་སུ་ཕྱོགས་དེའི་གྲྭ་བུ་སློབ་སྐྱ་སེར་ཚང་མས་མགྲིན་གཅིག་ཏུ་གདོང་མཆི་མ་དང་བཅས་ཏེ་གཙུག་ལག་ཁང་གི་ལྡེ་མིག་ཕྱག་ཏུ་ཕུལ་ཏེ། ད་གདན་ས་འདིའི་བདག་པོ་མཛད་ཀྱང་ཆེ་ཆེན་མི་མཛད་ཀྱང་ཆེ་ཆེན་ཞེས་གསོལ་བ་བཏབ་པ་ན། རྗེ་རིན་པོ་ཆེའི་བསྟན་རྒྱུན་ལ་དགོངས་ནས་ཕྱིན་ཆད་འཇིག་རྟེན་གྱི་ཞབས་ཕྱི་གང་ལ་ཡང་ཐེ་མི་དགོས་པ་དང་། ཆོས་ཕྱོགས་ནས་བཀའ་གང་གནང་ཞུ་བ་དང་། བཀའ་གདམས་ཀྱི་རྣམ་ཐར་གཙང་མ་ཧྲེ་ལུད་མེད་པར་སྐྱོང་བ་སོགས་ཀྱི་རྩིས་ཀ་བཟུང་ནས་ཞལ་གྱིས་བཞེས་ཏེ་གདན་སར་ཕེབས། དེ་ནས་བརྒྱུད་པར་ཁོར་ཡུག་ཏུ་སྐུ་མཚམས་མཛད་ཅིང་། ཡར་ངོ་མར་ངོའི་གསོ་སྦྱོང་ལ་ཕེབས་ཏེ་ཆོས་གནང་། དེའི་དུས་སུ་ལམ་རིམ་གྱི་ཁྲིད་དང་བློ་སྦྱོང་གི་ཁྲིད་སོགས་གནང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་རྒྱལ་བ་ཙོང་ཁ་པ་ཆེན་པོ་གཉིས་ཀྱི་གསེར་སྐུ་བཞེངས་ཏེ་མཆོད་པ་ཚད་མེད་པའི་མཆོད་པ་དང་། ནམ་ཡང་མི་ཉམས་པའི་མཆོད་པའི་རྒྱུན་བཙུགས། གཞན་ཡང་སྐུ་གསུང་ཐུགས་རྟེན་མང་དུ་བཞེངས་ཤིང་། དེ་དག་ལ་མཆོད་པ་རྒྱ་ཆེན་པོ་ཕུལ་ཞིང་འབུལ་རྒྱུན་དུ་བཙུགས། དེ་ལྟར་བསྟན་འགྲོའི་དོན་རྒྱ་ཆེར་མཛད་ནས་ཞྭ་ལོ་ལ་ཞབས་ཅུང་ཉེ་བ་ཞིག་བྱུང་བས་སྐུ་རིམ་སེར་སྨན་སོགས་བསྟེན་པས་བཏང་། དེ་ལྟར་སྐུ་ཚེ་རིལ་བོར་ཆོས་དང་མཐུན་པའི་རྣམ་ཐར་གཙང་མ་མཐར་ཕྱིན་པར་མཛད་པ་ནི། སྤྱན་སྔ་ཉིད་ཀྱི་ཞལ་ནས། ལོ་བདུན་ལོ་ནས་ཆོས་ལ་འབད། སྒྲུབ་པ་ཉིད་ལ་རྩལ་དུ་བཏོན། དམ་པའི་ཆོས་ཀྱི་རོ་མཆོག་མྱོང་། འདི་ནི་འདུན་མ་ལེགས་པའི་ཚུལ། ད་ནི་ལོ་ཡང་བདུན་ཅུར་ཉེ། དཀོན་མཆོག་གསུམ་གྱི་བྱིན་རླབས་ཞུགས། སྙིགས་དུས་སྐྱིད་པའི་ཚུལ་ལ་འཁྱོལ། འདི་ནི་འདུན་མ་ལེགས་པའི་ཚུལ། དམ་ཆོས་བདུན་གྱི་སྙིང་པོ་མཆོག། རྣམ་དཔྱོད་ཤེས་རབ་རྩལ་དུ་བཏོན། མདོ་རྒྱུད་ཀུན་ལ་ནང་བྱན་ཚུད། འདི་ནི་འདུན་མ་ལེགས་པའི་ཚུལ་ཅེས་གསུངས་པ་ལྟར། ཐར་འདོད་རྣམས་སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་དག་པའི་ལྟ་བ་ལ་ཐེ་ཚོམ་དང་བྲལ་བར་མཛད། ཉན་ཐོས་ཀྱི་རིགས་ཅན་རྣམས་སོ་སོར་ཐར་པའི་བསླབ་པ་མིག་འབྲས་བཞིན་སྲུང་བའི་ཚུལ་ཁྲིམས་ལ་བཀོད། ཐེག་ཆེན་གྱི་རིགས་ཅན་རྣམས་བདག་གཅེས་འཛིན་གྱི་དྲི་མ་དང་བྲལ་ནས་གཞན་གཅེས་པར་འཛིན་པའི་བྱམས་པ་དང་སྙིང་རྗེ་ལ་བཀོད། སྔགས་པ་རྣམས་དམ་ཚིག་ལ་བཀོད། སྐྱེ་འགྲོ་ཕལ་མོ་ཆེ་རྣམས་བདེ་འགྲོ་ཐོབ་ཕྱིར་དུ་བསྙེན་གནས་དང་དགེ་བ་བཅུའི་ཁྲིམས་ལ་བཀོད་དེ་བསྟན་པ་ལ་བྱ་བ་རྒྱ་ཆེན་པོ་མཛད། ཚུལ་འདི་དག་ལ་སྤྱན་སྔ་ཉིད་ཀྱི་ཞལ་ནས། རྒྱལ་བ་སྲས་བཅས་བསྟན་འཛིན་མཆོག། ཨ་ཏི་ཤ་ཡིས་ཆོས་ལུགས་སྦྱོང་། སྐྱེས་བུ་གསུམ་གྱི་ཆོས་ལ་འབད། འདི་ནི་འདུན་མ་ལེགས་པའི་ཚུལ་ཅེས་གསུངས། དེ་ལྟར་བསྟན་འགྲོའི་འགྲོ་དོན་རྒྱ་ཆེར་མཛད་ནས། ཞིང་གཤེགས་པ་ལ་ཕྱོགས་པའི་ཚེ། རྗེས་འཇུག་རྣམས་ལ་འདི་ལྟར་གསུངས་ཏེ། བླ་མ་ཚོ་ལ་ཞལ་ཆེམས་ཟེར་བ་ཡོང་བ་ཡིན་ན་ཡང་། དངོས་པོའི་ཞལ་ཆེམས་འཇོག་རྒྱུ་མེད་པས་དེ་ཁས་ཚང་། བླ་མ་གཤེགས་པའི་ཤུལ་དུ་དངོས་པོ་ཚད་ཆེན་ཡོད་པ་དེ་བླ་མ་དེའི་རྐང་འདྲེན་དུ་འགྲོ་བས་མེད་པ་རང་ཞིག་དགོས། སྙེ་ཐང་དུ་ཇོ་བོའི་སྐུ་གཤེགས་ཁར་ཕྱག་ཁྲི་ཆོག་པས་ཇོ་བོ་ནི་སྐུ་གཤེགས་པར་གདའ། དེའི་རྗེས་སུ་ཆོས་བཤད་ཐང་རྒྱང་ལ་འགྱེལ་བར་ཞུ་ཞེས་པས། བྱ་བ་ངན་པ་ཡིན་བོར་ལ་ཐོངས་གསུངས། འོ་ན་སྒྲུབ་པ་རྩེ་གཅིག་འགྱེད་པར་ཞུ་ཞེས་པས་ཀྱང་དེ་སྐད་གསུངས། འོ་ན་ཇི་ལྟར་བགྱི་ཞེས་པས། ཚེ་འདི་བློས་ཐོངས་གསུང་བ་གཅིག་བྱུང་བས། ཇོ་བོའི་ཞལ་ཏ་ཐུགས་ལ་བཞག་ནས། མི་ཟས་ངན་པ་སྤངས་ནས་རྭ་སྒྲེང་གི་ཤུག་གསེབ་ཏུ། སྐུ་ཚེ་འདིར་བཅུག་པ་ཡིན། དེ་དང་མཐུན་པར་རྭ་སྒྲེང་དུ་ཇོ་བོ་ཞིག་གིས་སྐོར་བ་རྐྱང་བ་ལ་སྒྲིལ་བས་འབྲོམ་གྱི་ཞལ་ནས། སྐོར་བ་བྱེད་པ་ཡང་གློ་བ་དགའ་སྟེ། ཆོས་ཤིག་རང་བྱས་ན་མི་ལེགས་སམ་གསུངས། ཁོས་ཕྱག་བྱས་པས་ཀྱང་དེ་སྐད་གསུངས། ཀློག་པ་བྱས་པས་ཀྱང་དེ་སྐད་གསུངས་པས། ད་འོ་ན་ཇི་ལྟར་བགྱི་ཞུས་པས། ཚེ་འདི་བློས་ཐོངས་བྱ་བ་ལན་གསུམ་གསུངས། འབྲོམ་ཉིད་ཀྱང་སྐུ་གཤེགས་ཁར། ཤུག་གསེབ་ན། ཕར་ལ་ཞིག་འཇིག་རྟེན་ཆོས་བརྒྱད་མགོ་སྙོམས་ནས། བདག་ནི་འགྲོ་བ་དོན་གཉེར་ལ། རྙེད་དང་བཀུར་སྟི་ཆེ་མི་དགོས་ཞེས་གསུངས་ཡང་། འཇིག་རྟེན་མཁྱེན་པ་རྙེད་དམ་མ་རྙེད་དང་། ཞེས་རེས་མགོ་ཙམ་རེ་དང་། རེས་ཕྱེད་ཙམ་དང་། རེས་ཚང་བར་གསུངས། ཁོང་སྤྱན་རས་གཟིགས་ལ་དེ་དགེ་བཤད་མི་གདའ་སྟེ། རྗེས་འཇུག་གི་གདུལ་བྱ་རྣམས་ལ་གསུང་བར་གདའ། ཆོས་སྙིང་ནས་བཤད་ན་ཚེ་འདི་བློས་གཏོང་དགོས་རུ་འདུག་ངེད་བླ་མའི་ངོས་ནས་གསོན་རིང་ལ་འཁོར་གཡོག་རྣམས་ཐལ་རབ་བྱུང་སྟེ། འདིའི་རྗེས་སུ་ཇི་ལྟར་ཡོང་བསམ་པའི་ཐེ་ཚོམ་ཟ་བ་མེད། ང་རང་གི་ངོས་ནས་དཔལ་ཨ་ཏི་ཤ་དང་རྒྱལ་བ་ཙོང་ཁ་བའི་ཞབས་དྲུང་དུ་དགའ་ལྡན་དུ་འགྲོ་བསམ་པ་ཡོད། དཔལ་ལྡན་ཨ་ཏི་ཤའི་གསུང་རབ་དང་རྗེ་ཙོང་ཁ་བ་གཉིས་ཀྱི་གསུང་རབ་ལ་མི་གཅིག་པའི་གཟེར་ཐོབ་པས། ད་ཉེས་པ་མེད་པ་ཡིན། ཁྱེད་རང་རྣམས་ཀྱང་བླ་མ་དང་ཡི་དམ་དབྱེར་མེད་དུ་བྱས་ལ་གསོལ་བ་ཐོབ་དང་། ལས་ལ་གང་ཤོང་བའི་དངོས་གྲུབ་བྱུང་བ་ཡིན། ཁྱད་པར་རྟེན་གསུམ་ལོགས་བྲིས་འདི་རྣམས་སངས་རྒྱས་བྱང་སེམས་དངོས་སུ་ཡོད་པ་ཡིན། མངོན་སུམ། ཉམས་སྣང་། རྨི་ལམ་གསུམ་གང་རུང་དུ་ཞལ་གཟིགས་པར་འདུག་གསུང་མི་འབྱོན་པ་ནི་སེམས་ཅན་གྱི་ལས་ལ་མི་ཤོང་བ་ཡིན་པས་བྱ་ཐབས་མེད། ཁྱེད་ཉིད་བསླབ་སྦྱོང་དང་ཐོས་རྒྱ་ཆེན་པོ་མེད་ན་ཡང་། ཆོས་རྒྱུན་དུ་ཐོས་པ་རྣམས་སེམས་པ་དང་། བླ་མ་དེ་ལ་ཁྱོད་སྙིགས་མའི་དུས་སུ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཉིན་སྐར་ལས་དཀོན་པས། ཆོས་མི་ཉན་དགུ་ཉན་མ་བྱེད། རྟེན་གསུམ་འདི་ཚོ་ལ་མཆོད་པ་འོ་མ་བརྒྱལ་བ་བྱུང་ན། ངེད་ཀྱི་གདམས་ཆོས་ལོ་མཆོད་ཀྱང་དེ་ཡིན་པས་དེ་ལ་འབུངས། ཁྱེད་རང་གཉིས་ཀྱང་བེམ་རིག་མ་བྲལ་རིང་ལ་ནང་འདིར་མ་བྲལ་བ་བྱེད་དགོས་པ་ཡིན། དེའི་བར་ལ་དོན་ཉུང་བ་བྱ་བ་ཉུང་བ་ལ་བློ་རྩེ་གཏད་ནས། སྐྱེ་བ་ལྷས་མ་ཚོར། ཤི་བ་འདྲེས་མ་ཚོར་བ་ཞིག་དགོས་པ་ཡིན་གསུང་བའི་ཞལ་ཏ་གནང་། དེ་ནས་ཞིང་རྒྱས་པའི་སྔ་ལྟས་སུ་ཡེ་ལོའི་ནང་དུ་མེ་ཏོག་གི་ཆར་འབབ་པ་དང་། ཁྱད་པར་ཟླ་བ་ལྔ་པའི་25འི་དགོང་ཁའི་དུས་མེ་ཏོག་གི་ཆར་ཉི་མ་སྒྲིབ་ནུས་པ་ཙམ་བབས། གླིང་གང་ཡོད་ལ་བབས་པ་དང་། དེའི་ནུབ་བྲག་དགོན་སྐམ་དགོན་རྣམས་སུ་ཡང་དེ་དང་འདྲ་བ་བབས་པ་བྱུང་། ཚེས་17གྱི་ཉིན་པར་ཞལ་ཏ་ལ། སྒྲུབ་གསར་བའི་དབུ་མཛད་དེ་ལ་མིང་ཅི་ཟེར་གསུངས། མིང་ལ་གནས་བརྟན་བློ་གྲོས་ཟེར་བ་ཡིན་ཞུས་པས། ཁོང་བོས་ནས་ཁྱེད་རང་རྣམས་བླ་མ་གོང་མ་རྣམས་དང་སངས་རྒྱས་བྱང་སེམས་རྣམས་ཀྱི་གསོལ་འདེབས་མ་ཚང་བ་མེད་པ་ཞིག་གྱིས་གསུངས་པས། དེ་རིང་སྐུ་ཤུགས་ཆེན་པོ་ཡང་མི་འདུག་པས་སྐུ་མདུན་དུ་བསྡད་ནས་སྐུ་ཤུགས་ཆེར་སོང་བ་དང་། སང་གདན་དྲངས་ནས་ཇི་ལྟར་གསུང་བ་ལྟར་བྱས་ཆོག་པར་ཞུ་ཞུས་པས། དེ་རིང་གཅིག་བྱུང་ན་བསམ། སང་ནས་བྲེལ་བ་འགོ་ཟུག་ནས་ཡོང་བ་ཡིན་གསུངས། 18ཀྱི་ཉིན་གངས་སྟེང་དུ་ཉི་མ་ལ་ཕེབས་ཐུབ་པ་བྱུང་། 19འི་ནམ་ལངས་པ་དང་ཞིང་གཤེགས་ཏེ་དགའ་ལྡན་ཆོས་ཀྱི་ཕོ་བྲང་དུ་ཕེབས་སོ། སེམས་དཔའ་ཆེན་པོ་འདིས་ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱི་དོན་དུ་བྱང་ཆུབ་ལམ་རིམ་ལ་ཐོག་མར་བློ་སྦྱོང་བ་ཆོས་ཀྱི་སྒོ་འབྱེད། བློ་སྦྱོང་མཁས་པའི་ཡིད་འཕྲོག་ལུང་གི་བང་མཛོད། དང་པོ་བློ་སྦྱོང་ཡིད་བཞིན་ནོར་བུ་རྩ་བ་དང་། དེའི་གཞུང་འགྲེལ་ནོར་བུའི་ཕྲེང་བ། ཐེག་པ་ཆེན་པོའི་བཟོད་པའི་བློ་སྦྱོང་ཕན་བདེའི་ཆར་འབེབས། བློ་སྦྱོང་གི་ཁྲིད་ཡིག་རྣམ་དག་གཙུག་གི་ནོར་བུ། ངན་སོང་སྒོ་གཅོད། ཐེག་པ་ཆེན་པོའི་བློ་སྦྱོང་ལྷན་ཐབས་མན་ངག་རབ་གསལ། སྐྱིད་སྡུག་ལམ་ཁྱེར་གྱི་གདམས་ངག་རིན་པོ་ཆེའི་སྒྲོན་མེ། བླ་མ་དམ་པའི་ཞལ་གྱི་བདུད་རྩི་ལེགས་བསྡམས། ཐེག་པ་ཆེན་པོའི་བློ་སྦྱོང་རིག་པའི་ཆུ་གཏེར། ཐེག་པ་ཆེན་པོའི་བློ་སྦྱོང་གི་ངོ་སྤྲོད་གསལ་བའི་སྒྲོན་མེ། རྩ་འགྲེལ་དཀའ་གནད་ཁྲིད་དང་བཅས་པ། བྱང་ཆུབ་ལམ་གྱི་རིམ་པའི་བསྡུས་དོན་མཁས་པའི་མགུལ་རྒྱན། བྱང་ཆུབ་ལམ་གྱི་རིམ་པ་བསྡུས་པ་རྩ་འགྲེལ། བླ་མའི་རྣལ་འབྱོར་གྱི་ཟུར་འདེབས་ཉེར་མཁོ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཡིག་གཞན་ཕན་སྙིང་པོ་ཟུང་འཇུག་རིན་པོ་ཆེ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཡིག་སྙན་བརྒྱུད་ནོར་བུའི་ཕྲེང་བ། ལེགས་པར་བཤད་པ་ཉོན་མོངས་གདུང་སེལ། རྗེ་འཇམ་དཔལ་རྒྱ་མཚོའི་རྣམ་ཐར་དད་པའི་ཆུ་རྒྱུན། རྒྱ་མ་པ་ཁུ་དབོན་གྱི་རྣམ་ཐར་དད་པའི་ཆུ་རྒྱུན། མན་ངག་བདུད་རྩིའི་ཐིགས་པ། ཕྱག་ཆེན་སྙིང་པོ་རབ་གསལ། ལེགས་བྱས་ཆོག་ཤེས་ལམ་སྟོན། གྲོས་འདེབས་བདུན་ཅུ་མ། རང་བཞིན་གྱི་སྙན་སྐུལ་རིང་མོ། བཤེས་གཉེན་ལ་ཞུ་འབུལ་མ། ཆོས་བཞིའི་རྐང་བྲོ་མ། དབེན་པའི་གཏམ་བརྗོད་པ། སྒོམ་དོན་སྙིང་པོ། བླ་མའི་རྣལ་འབྱོར་དངོས་གྲུབ་ཆར་འབེབས། གེགས་སེལ་ཡིད་བཞིན་ནོར་མཆོག་ཆགས་པ་མེད་པའི་གཏམ། བསམ་གཏན་གནད་ཀྱི་ཉམས་ལེན། རང་ལ་གྲོས་སུ་འདེབས་པ། འདོད་ཡོན་ལ་སྲིད་པ་འགོག་པའི་གཏམ་དགྲ་འཇོམས། ཨང་ཡིག་40མ། བས་མཐའི་བསྔགས་པ་བརྗོད་པ་ནོར་བུའི་ཕྲེང་བ། གྲོས་འདེབས་སྙིང་གི་བདུད་རྩི། གྲོས་འདེབས་27མ། ཞལ་གདམས་དྲི་མ་བ། གྲོས་འདེབས་བདེ་བ་རབ་སྦྱིན་མ། གཅིག་པུར་དགའ་བའི་གཏམ། གྲོས་འདེབས་ཉམས་མྱོང་། གྲོས་འདེབས་སྙིང་གི་མུན་སེལ། ལེགས་བཤད་མཁས་པ་དགའ་བྱེད། ཉམས་ལེན་དངོས་འཛིན་གྱི་གདམས་པ། གྲོས་འདེབས་ལེགས་བཤད་སྙིང་པོ། གྲོས་འདེབས་གླུ་རུ་བླང་བ། ལུས་ལ་ཡིད་འབྱུང་བར་བྱེད་པའི་གཏམ། འགལ་རྐྱེན་ལམ་དུ་ལྷུང་བའི་གླུ། རྐྱེན་དང་བསྲེ་བའི་ཉམས་ལེན་བྱེད་ཚུལ། རང་ལ་གྲོས་འདེབས་སྙིང་གཏམ། གྲོས་འདེབས་12། ལེགས་བཤད་བསོད་སྙོམས་བསྔགས་པ། སྙོམས་ལས་ཚར་གཅོད། ཕན་བདེའི་ལམ་སྟོན། མཁས་པ་བརྟག་པའི་རབ་ཏུ་བྱེད་པ། རང་བཞིན་ཆོས་ལ་སྐུལ་བའི་གཏམ། བྱ་གར་འགོད་པའི་གཏམ། སྨྱོ་ཆུ་སུན་འབྱིན། གྲོས་འདེབས་རིན་ཆེན་ཕྲེང་བ། ལེགས་བཤད་གནད་ཀྱི་དོན་སྟོན། གྲོས་འདེབས་རིན་ཆེན་འོད་འབར། སྦྱིན་པའི་ལེགས་བཤད་ཀྱི་གཏམ། ལེགས་བཤད་ཉོན་མོངས་གདུང་སེལ། གདམས་ངག་རིན་ཆེན་ཕྲེང་བ། ལེགས་པར་བཤད་པ་ཞི་ཁྲོའི་ཀུན་སྤྱོད། འཆི་བདག་འཇོམས་མ། བཅོམ་ལྡན་འདས་ལ་བསྟོད་པ་ཟབ་དོན་རབ་གསལ། ཐེག་པ་ཆེན་པོའི་བློ་སྦྱོང་གཞན་དོན་དོན་གཉེར་གྱི་གདམས་པའི་རྩ་བ། ཐེག་པ་ཆེན་པོའི་བློ་སྦྱོང་གཞན་དོན་དོན་གཉེར་གྱི་འགྲེལ་བ་ཐེག་ཆེན་རབ་གསལ། གླང་རི་ཐང་པའི་བློ་སྦྱོང་ཚིག་བརྒྱད་མ་སྨོན་ལམ་དུ་བྱས་པ། སྨོན་ལམ་རིན་ཆེན་ཕྲེང་བ། རྣལ་འབྱོར་བླ་ན་མེད་པའི་རིམ་གཉིས་དང་འབྲེལ་བའི་སྨོན་ལམ། བར་གཅོད་བཟློག་པའི་སྨོན་ལམ། ཐེག་ཆེན་རྩེའི་གཙུག་ལག་ཁང་ལྷ་རྟེན་དང་བཅས་པ་གྲུབ་པ་ན་མཆོད་པ་དང་སྨོན་ལམ་ལྷན་ཅིག་ཏུ་བྱས་པ། དྲིལ་བུ་རིམ་ལྔའི་སྨོན་ལམ་བསྡུས་པ། དཔལ་འཁོར་ལོ་བདེ་མཆོག་དང་དུས་ཀྱི་འཁོར་ལོའི་རྫོགས་རིམ་གྱི་སྨོན་ལམ་བསྡུས་པ་རེད། ལམ་འབྲས་ཀྱི་བསྐྱེད་རྫོགས་ཀྱི་སྨོན་ལམ། བརྟག་གཉིས་ཀྱི་སྨོན་ལམ་བསྡུས་པ། གསང་བ་འདུས་པ་ཡེ་ཤེས་ཞབས་ལུགས་ཀྱི་སྨོན་ལམ། ཨོ་རྒྱན་བསྙེན་སྒྲུབ་ཀྱི་སྨོན་ལམ། ཐེག་པ་ཆེན་པོའི་བློ་སྦྱོང་ བྱང་སེམས་དོན་གཉེར། བློ་སྦྱོང་དགྲ་ཟིན་ཤན་འབྱེད། བློ་སྦྱོང་དགོངས་པ་རབ་གསལ། བློ་སྦྱོང་དོགས་སེལ། བློ་སྦྱོང་ལག་ལེན་རབ་གསལ། བློ་སྦྱོང་ཐེ་ཚོམ་ཀུན་སེལ། ལེགས་བཤད་ངེས་དོན་རབ་གསལ། ལས་དང་ཉོན་མོངས་རྣམ་པར་དཔྱད་པ་བླང་དོར་རབ་གསལ། སྟོབས་ཆེན་སྟོན་པ་སྟེ་དགུ། རྗེ་ལ་བསྟོད་པ་རིན་ཆེན་སྒྲོན་མེ་ལ་སོགས་པའི་བསྟོད་ཚོགས་དང་། ཆབ་ཤོག་སྣ་ཚོགས། དོན་དམ་བྱང་སེམས་ཀྱི་བློ་སྦྱོང་། སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ། བྱིན་རླབས་མྱུར་འཇུག་བྱང་ཆུབ་དོན་གཉེར་གྱི་བློ་སྦྱོང་། བཅོམ་ལྡན་འདས་ལ་བསྟོད་པ་རིན་པོ་ཆེའི་བང་མཛོད། སྟོན་པ་ལ་བསྟོད་པ་ཟབ་མོ་སྤྲོས་མེད། བཅོམ་ལྡན་འདས་ལ་བསྟོད་པ་དངོས་གྲུབ་ཀུན་འབྱུང་། བཅོམ་ལྡན་འདས་ལ་བསྟོད་པ་ཟབ་དོན་རབ་གསལ། སྟོན་པ་ལ་བསྟོད་པ་ལྟ་ངན་མུན་སེལ། བཅོམ་ལྡན་འདས་ལ་བསྟོད་པ་ཟབ་མོ་རྟོགས་པའི་ཚད་དེ་བསྟོད་པ། ཆོས་སྤྱོད་ཀྱི་རིམ་པ། འདུལ་བའི་ལས་ཆོག་སྡོམ་ཚིག་ཐིག་རྩ། རྨི་ལམ་བརྟག་པ། ཐེག་ཆེན་རྩིས་བཅའ་ཡིག་དང་རྟེན་བྱེད། མངོན་བརྗོད་བསྡུས་པ། གསུང་རབ་ལ་གུས་པ་བསྐྱེད་པའི་ཐབས། གསུང་རབ་གསལ་བྱེད། ནོར་བུ་གསལ་བྱེད་ཉི་མའི་འོད་ཟེར། རིན་ཆེན་སྒང་གི་བློ་སྦྱོང་དོན་ལྡན་མ། མངོན་རྟོགས་རྒྱན་གྱི་སྙིང་པོ་བསྡུས་པ་རྒྱས་བསྡུས། སྤྱོད་འཇུག་གི་བསྡུས་དོན་མཁས་པའི་མགུལ་རྒྱན། བཤེས་སྤྲིང་གི་བསྡུས་དོན་དགོངས་པ་རབ་གསལ། དབུ་མའི་ལྟ་ཁྲིད་ཟབ་ལམ་མཐར་ཐུག་སྲིད་ཞི་མཉམ་ཉིད་ཀྱི་ལྟ་ཁྲིད་རྩ་བ། རྗེ་བཙུན་འཇམ་དབྱངས་ཀྱིས་རྗེ་ལ་གནང་བ་དང་བླ་མ་དབུ་མ་བ་ལ་གནང་བ། དེ་དག་གི་དོན་ཉམས་སུ་ལེན་ཚུལ་ཁྲིད་ཡིག་གསང་བ་བླ་ན་མེད་པ་ཟབ་མོའི་གཏམ་བརྗོད་པ། དབུ་མའི་ཉམས་ལེན་ལྟ་ངན་མུན་སེལ་རྩ་འགྲེལ། དབུ་མའི་ལྟ་ཁྲིད་ཆེན་མོ། རྣམ་འགྲེལ་ལ་བརྟེན་པའི་ལྟ་ཁྲིད། གྲུབ་མཐའ་རྣམ་པར་དབྱེ་བ་ཞེས་བྱ་བ་གྲུབ་མཐའ་ལ་བརྟེན་པའི་ཆགས་སྡང་འགོག་ཕྱིར་ཐམས་ཅད་ལ་ལེགས་ཕྱོགས་ནས་བསྔགས་པ། འདུལ་བའི་བསླབ་བྱ་ཆེ་བ་གཞན་ཕན་སྙིང་པོ། དགེ་ཚུལ་གྱི་བླང་དོར་གསལ་བྱེད། དུས་དྲན་བྱེད་ཚུལ། འདུལ་བའི་བསླབ་བྱ་བསྡུས་པ་གཞན་ཕན་འོད་ཕྲེང་། བསླབ་བྱ་གནང་བཀག་རབ་གསལ། བསྙེན་གནས་ཀྱི་ཆོ་ག་རྒྱས་པ་དངོས་གྲུབ་རྒྱ་མཚོ། ལེགས་པར་བཤད་པ་མི་ཆོས་གནད་ཕྲེང་། ལེགས་པར་བཤད་པ་རིན་པོ་ཆེའི་འབྱུང་གནས་ལུང་གི་བང་མཛོད། འཁོར་ལོ་སྡོམ་པའི་བསྐྱེད་རྫོགས་སྙན་བརྒྱུད་བདེ་ཆེན་རྒྱ་མཚོ། བདེ་མཆོག་ལཱུ་ཡི་ལུགས་ཀྱི་རྫོགས་རིམ་སྙིང་པོ་སྒོམ་ཚུལ། བདེ་བར་གཤེགས་པའི་སྐུའི་རྟེན་སྒྲུབ་ཚུལ་དང་དེའི་ཕན་ཡོན་བསྟན་པ་རིན་པོ་ཆེའི་ཕུང་པོ། མཆོད་རྟེན་གྱི་ཚད་མཐོན་པ་ལེགས་བཤད་གསེར་གྱི་ཕྲེང་བ། རྙིང་མ་དང་བོན་གྱི་རྣམ་གཞག་དང་བོན་གྱི་འདོད་ཚུལ་རགས་པ། སྨོན་སེམས་སྐྱབས་འགྲོའི་བསླབ་བྱ། ཞིམ་པོ་སྨན་མཆོག་ལ་ཕན་འདོགས་ཚུལ། འཇིག་རྟེན་བྱ་བའི་རྣམ་པར་བཤད་པ་མཁས་པའི་ཡིད་འཕྲོག་རང་ཉིད་ཀྱི་རྟོགས་པ་བརྗོད་པ་མདུན་ལེགས་མ་རྣམས་མཛད་དེ། ལེགས་བཤད་འདི་དག་ནི། དཔལ་ཨ་ཏི་ཤ་དང་རྒྱལ་བ་ཙོང་ཁ་བའི་མན་ངག་ལ་ཤེད་ལུད་ཕྲ་མོ་མ་ཞུགས་པ། རྒྱལ་བ་བཅས་པའི་ལེགས་བཤད་ཕྱི་རབས་ཀྱི་གདུལ་བྱ་རྣམས་ལ་ཐེག་པ་ཆེན་པོའི་ལམ་ལ་འཇུག་པ་ལ་ཤིན་ཏུ་མཁོ་བའི་མན་ངག་གཅེས་བསྡུས་ཤ་སྟག་གནང་ངོ་། སེམས་དཔའ་ཆེན་པོ་འདིའི་རྣམ་ཐར་རྒྱས་པར་སྤྱན་སྔ་བློ་གྲོས་འཇིགས་མེད་རྒྱལ་མཚན་དཔལ་བཟང་བོས་མཛད་པ་བཞུགས་པས། དེ་ལས་ཤེས་པར་བྱའོ། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས། རྗེ་གྲུབ་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོ་ལ་གསོལ་བ་ཤུགས་དྲག་ཏུ་འདེབས་ཤིང་། དམ་པ་དེ་ཉིད་ཀྱི་རྣམ་ཐར་ཆོས་བརྒྱད་ཀྱི་འཆིང་བ་ཕྲ་མོས་ཀྱང་མ་གོས་པར། དབེན་པའི་གནས་སུ་ཐེག་པ་ཆེན་པོའི་ལམ་གྱི་རིམ་པའི་ལུས་ཡོངས་སུ་རྫོགས་པ་ལ་སྒྲུབ་པ་སྙིང་པོ་བྱ་བ་ལ་སྐྱེ་བའི་རྩལ་ཅི་ཡོད་ཀྱིས་འབད་ཅིང་། ཐ་ན་སྨོན་ལམ་གྱི་ཡུལ་ཚུན་ཆད་དུ་བྱས་ཏེ་བག་ཆགས་ཅི་ཐུབ་བྱའོ།